ལག་པ་ག་འདྲ་བྱེད་དགོས་ཡ། བཀྲ་ཤིས་བདེ་ལེགས་ཚང་མ། མིག་ག་འདྲ་བྱེད། མིག་ག་འདྲ་ལྟ་བ། ཨ་ཅག་ལྟ་དང་། ཨ་ཅག་དེ་ཚུར་ཤོག་དང་། བཀྲ་ཤིས་བདེ་ལེགས་ལབ་དང་། བཀྲ་ཤིས་བདེ་ལེགས་གོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་མ་བསྡད། ད་རིག་རིག་ད་མ་བསྡད། ད་ད་རིང་ང་ཚོ་བྲེལ་བ་ཞེ་པོ་རྒྱག་ས། ད་རིང་ཁོ་སྨན་ཁང་འགྲོ་ར། ད་རིང་ཁོ་སྨན་ཁང་ལ་ཅེག་ཅིག་བྱེད་འགྲོ་ས། ཨ་ནི་སྤུ་གུ་གསུམ་ཆ་ངས་ཡར་ལེན་མར་ལེན་བྱེད་འདི་ག་ལ་ཆར་པ་ཞེ་པོ་རྒྱག་ས། ནམ་རྒྱུན་སྤུ་གུ་ཆུང་བ་དེ་ཁོས་ལེན་ག་འགྲོ། ཆེ་ཡ་ནི་ངས་ལེན་ག་འགྲོ་ཡ། ཆར་པ་རྒྱག་ཨ་ནི་ང་ཚོ་ཚང་མ་སྦངས་ས་འོང་དེ། ཨ་ནི་ཚུར་སླེབས་གཟུགས་པོ་བཀྲུ་ཁ་ལག་ཟ། ད་བྲེལ་བ་རོ་ཆི་ཟེར་ར། ང་རང་ཁ་ལག་འདི་ད་ཕྱི་ལོགས་ནས་མར་མངགས་བཞག་ཡིན་པ། ཨ་ནི་སྤུ་གུ་དང་ཁོང་ཚོ་ལ་ངས་ནང་ལ་འབྲས་ཐུག་བཟོས་བཞག་ཡིན་ག་ཅིག་སྤུ་གུ་ལ་ཡང་ཕྱི་ལོགས་ཁ་ལག་མང་པོ་སྤྲད་ར། སྤུ་གུ་ཕྱི་ལོགས་ཁ་ལག་དེ་ཡང་ཁོང་ཚོ་ལ་སྙིང་རྗེ་ཡག་པོ་ཟ་ཐུབ་མི་འདུག་ཕྱི་ལོགས་ཀྱི་ཁ་ལག་ན་མ་ས་ལ་འགྲོ་གི་འདུག་འདི་ཅིག་འདི་ཚོ་ཁོང་ཚོ་ཟ་ཡ་དཀའ་ལས་སྤྲད་འདུག་ར། ད་འདི་ལག་པ་མ་འཆང་། འདི་གད་སྙིགས་རེད་ད། ཡ་ད་ཁྱོད་གཉིས་རྒྱུགས། འདི་ནས་མར་རྒྱུགས་ཡ། ཏིས་ཀུན། ངས་ཁ་ལག་ཚོས་ར། ཨ་ནི་ངས་ཁྱོད་གཉིས་ཤོག་ལབ་ར། ཨ་ནི་ཤོག་ཨ་ལོ། ཁ་ལག་ཟ་བ་ཤོག་ལབ་ར། རྒྱུགས་ནས་ཤོག་ཨ། ད་ལྟ་ཁྱོད་གཉིས་ཁ་ལག་ཕ་གིར་བཙོས་བཞག་ཡ་ལོ། ཁོ་གཉིས་ཁ་ལག་ངས་ད་ལྟ་ཕར་བཙོས་བཞག་ཡ། འོན་ཏེ་ཁ་ལག་ད་ལྟ་ཚོས་རྒྱུ་རེད་ཤག་ར། ངས་འབྲས་ཐུག་བསྐོལ་བཞག་ཡ། འབྲས་ཐུག་ནང་ལ་མོག་ཤ་ཡ་འོན་ཏེ་བླུགས་ར། ཨ་ནི་ཚྭ་དང་སྒོག་པ་ཏིས་བླུགས། ཨ་ནི་ཏིས་བསྐོལ་ནས་བཞག་ཡ་ར། ད་ཁྱོད་གཉིས་ཏིས་རྒྱུགས། ཨ་ནི་ངས་ཏིས་གུན་སྐད་བཏང་གོ་ལོ། ཤོག་ལབ་ར་ཤོག་ཨ། ཡིན་ན་ང་ཏིས་གུ་ཅོ་དེ། ད་རྒྱུགས། དེ་ནས་མར་རྒྱུགས། ད་ད་རིང་ངས་ཏིས་མདུན་འདི་ནས་ཡང་ཏིས་མང་དྲགས་ཡོད་ས་རེད་དགོངས་དག་ར། ད་རིང་ངས་ག་རེ་བཟོས་ཡ་ལབ་ན། ངས་ད་རིང་ཨའི་ཕོན་15གི་དཀའ་ངལ་ལ་རེད་ག་ལ་བར་ད་འདི་ཡག་པོ་མི་འདུག་ལབ་ཡ་ར། གལ་སྲིད་ཁྱོད་ཚོ་གི་ཨའི་ཕོན་15ཉོ་མཁན་ཡོད་རྒྱུ་དེ་འདྲ་ཡིན་པ་ཡིན་ན། 15ཉོ་ཡ་གི་དམིགས་ཡུལ་འགྲོ་ད་ཡང་ད་ལྟ་15ཉོ་འགྲོ་བྱེད་མཁན་གྱི་མི་འགྲོ་ཡོད་ར། འོ་འདི་ཚོ་དམིགས་ཡུལ་འགྲོ་ཡོད་རྒྱུ་ཡིན་ན་ངས་འདི་ཚོ་ལ་ཅིག་ཕན་ཐོགས་ན་བསམ་ནས་ངས་བརྙན་ཐུང་འདི་བཟོས་ཡོད་ར། གལ་སྲིད་ཡང་འདི་བརྙན་ཐུང་འདི་བཟོས་ཁྱོད་ཚོ་ལྟ་བྱེད་ན་ཡང་ཁྱོད་ཚོ་རྗེས་ལ་སོ་སོ་གི་ག་ལ་ར་ད་ཏིས་ཨིན་ཕོར་མེ་ཤོན་རག་གི་ར། ཨིན་ཕོར་མེ་ཤོན་ད་ག་རེ་ག་རེ་དེ་མི་ཙམ་ཏིས་རག་གི་ར། གཞན་དག་ང་འགྲོ་ཡིན་ན་སྔོན་མ་ངེད་ཀྱི་ཕོན་རྙིང་པ་དེ་10པ་རེད་ཡ། 10པ་དེ་ནི་སྤུ་གུ་གི་རྡོག་རྫིས་འགྲོ་རྒྱབ་ནི་རྐང་པ་རྡོག་རྫིས་རྒྱབ་ཡིན་ན། ཡང་མིན་ན་ས་ལ་གཡུག་ཡིན་ན་ག་ཅིག་ན་ཧ་གོ་མ་སོང་། མདུན་གྱི་ཤེལ་སྒོ་དེ་ལ་ཐིག་ཐིག་འགྲོ་ཤག་དེ་ཤི་ར་ནི། ཐིག་ཤག་ནས་ཨ་ནི་ཕོན་ངས་གསར་པ་ཞིག་ཉོས་པ་ཡིན་ནི་ཕོན་ཁྲག་ཁྲག་འགྲོ་གོ་ད་ཁྲག་ཁྲག་འགྲོ་ད་ཚང་མ་ཏག་ཏག་ཡོད། ཨ་ནི་གསར་པ་ཉོས་ནས་གསར་པ་དེ་15དེ་ཉོས་ཡིན་པ། 15མེག་སི་བྱས། 15པོ་རོ་བྱས། ཨ་ནི་15ལ་ནི་གསུམ་འདུག་ཨ་ནི་ངས་15པོ་རོ་ལབ་དེ་ཉོས་ཡིན། མེག་སི་དེ་ཉོས་མེད། མེག་སི་དེ་ཡང་ཆེན་པོ་ཞིག་འདུག་འདི་ཡིན་ནི་སྤུ་གུ་ཁྲིད་ར་ཅ་ལག་མང་པོ་འཁྱེར། ཕོན་ཆེན་པོ་འཁྱེར། ཨ་ནི་ལྕགས་སྲིན་པོ་དང་དཀའ་ལས་ཐོད་པ་ར་འོན་ཏེ་ནི་ངས་15པོ་རོ་ལབ་དེ་ཅིག་ཉོས་ཡིན་པ། ཀ་ལར་ཚོན་ཁྲ་ནག་པོ་ཅིག་ཉོས་ཡིན། ཨ་ནི་ད་15འདི་ལ་རྙོག་དྲ་ག་རེ་འདུག་ལབ་པ་ཡིན་ན། ཨ་ནི་15འདི་གལ་སྲིད་ཉོ་མཁན་ཡིན་པ་ཡིན་ན་ཁྱོད་ཚོ་འདི་ཉོ་དུས་ཙམ་པ་གཟབ་གཟབ་བྱེད། ཨ་ནི་ནེཊ་ནང་ལ་མང་པོ་ལྟ་ར། མ་ཉོས་སྔོན་ལ་ཅིག་གུ་གལ་ནང་ལ་ཡིན་ན་རེད། ཡུ་ཊུབ་ནང་ལ་ཡིན་ན་རེད། 15གི་མི་གི་ད་དེང་སང་ད་15འདི་དར་ཚར་ར། ཨ་ནི་མི་གི་ག་ལ་ར་ད། རི་བིའུ་འགྲོ་མང་པོ་བྲིས་འདུག་འདི་ཚང་མ་ཡག་པོ་བྱས་ཀློག་ཡ་ཀློག་ནས་ཉོས་ན་ཁེ་ཡག་པོ་ཡོད་ས་རེད། ག་ཅི་ལབ་ན། ངས་ཨེ་འདྲ་ཅེས་ཀློག་མེད། ང་ཁ་ཐུག་ཉོས་བཞག་པ་རེད། ད་སོ་སོ་ལ་ད་ལྟ་གཞི་ནས་ཉམས་མྱོང་རག་ར། ཨ་ནི་འོ་འདི་ངས་ཁྱོད་ཚོ་ལ་ཅིག་ཕན་ཐོགས་ན་བསམ་ནས་བཤད་ཡིན་ར། ཨ་ནི་15དེ་ལ་འདི་རེད་ཤག་ག་རེ། འདི་བྱས་འདུག 15འདི། ད་ལྟ་ང་ཚོ་ཆུ་ཚོད་གཅིག་གཉིས་བེད་སྤྱོད་བཏང་ར། བེད་སྤྱོད་བཏང་ཚར་ནས་ཨ་ནི་ཅར་ཇི་བྱེད་ར། ཅར་ཇི་བྱེད། ཅར་ཇི་བྱེད་ཅིག་ང་ཚོ་གི་མཚམས་མཚམས་ལག་པ་འགྲོ་འཆང་ཡང་མིན་ན་ཅར་ཇི་བྱེད་ཚར་ནས་མར་བཀོག་ར། ཅར་ཇི་བྱེད་ཚར་དེ་མར་བཀོག་ར། ཕོན་འདི་ཚ་བོ་ཆགས་འདུག་ཡ། ཡིན་ནའི་ཚ་བོ་ཤུགས་ཆེན་པོ་ཆགས་ཀྱི་མི་འདུག་ད་ད་ལྟ་གསར་པ་ཉོས་ཚར་ཟེར་འོ་འདི། ཕོན་རྒྱབ་ལོགས་འདི་འདི་ཚ་བོ་འདི་འདུག་ར། ཚ་བོ་ཆགས་འདུག་ནི་དངོས་གནས་བྱས་ན་གནམ་གཤིས་གྲང་མོ་ལ་ད་ཕོན་འདི་འདྲ་ཚ་བོ་ཆགས་ཀྱི་མ་ར། དབྱར་ཁ་འགྲོ་ཡིན་ན་ཡང་གནམ་གཤིས་ཀྱི་རྐྱེན་པས་ཡང་འདི་ཚ་བོ་འགྲོ་ཆགས་ཡིན་སྲིད་པ་ར། འོ་འདི་གས་ནི་ཕོན་འདི་ཚ་བོ་ཆགས་ཀྱི་འདུག་རྡོག་རྡོག་འདི་ལ་དཀའ་ངལ་འདི་ཕོན་ཚ་བོ་ཆགས་ཀྱི་འདུག་ང་འདི་ཟླ་བ་གཅིག་གི་ཡག་པོ་ད་ལྟ་ཟླ་བ་གཅིག་ཟིན་པ་ལ་ཕལ་ཆེར་བདུན་ཕྲག་གཅིག་ཡོད་ས་འདི་ཕོན་འདི་ཉོས་ནས་ཡ་ནི། འོ་དེ་གི་ད་ལྟ་ནས་ཁོ་ར་ཕོན་འདི་ཚ་བོ་ཆགས་འདུག་ར་ནི། གཉིས་པ་དེ་ག་ཅི་ལབ་ན་ང་ཚོ་གི་དེ་འདི་ལ་ནེཊ་སླེབས་པའི་དཀའ་ལས་འདུག་དེ་ལ་5G ནེཊ་འདི་5G ལབ་འདུག་ར་ནི། 5G ནང་བཞིན་ཕྱིན་སླེབས་མི་འདུག་ད་ཡང་། སྔོན་མ་ང་རྙིང་པ་དེ་ན་4G མི་ཤོར་མ་རེད་ཡ། ད་སྔོན་མ་རྙིང་པ་དེ་ལ་བེད་ནེཊ་ཡག་སླེབས་འདུག་4G རེད་ད་ར། ད་ལྟ་དེ་5G དེ་ལ་5G ཡིན་ན་ལས་ནེཊ་སླེབས་ཡོད་དཀའ་ལས་འདུག་དེ་ཨ་ཚེ་ལ། ཨ་ནི་ཝི་ཅེཊ་འགྲོ་ཡིན་ན། བི་ཌིའོ་ཀོལ་འགྲོ་བཏང་ཅིག་འདི་ཕྱི་ར་ཚང་མ་འགག་བསྡད་ཡོད་ནེཊ། ཨ་ནི་ཡུ་ཊུབ་ལྟ་བ་ཡིན་ན་ལས་ཡང་སྐོར་ར་རྒྱག་འགག་བསྡད་ཡོད། འདི་ནེཊ་དཔེ་སི་ལོ་འདུག་ར། 5G ནི་དུམ་བུ་འདུག་ད་ནི་5G རེད་མི་འདུག་ད། ཨ་ནི་གསུམ་པ་དེ་ལ་འདི་ག་རེ་འདུག་ལབ་ན་འདི་ཧེང་མང་པོ་ཆགས་འདུག་ཡ། ཧེང་དཔེ་མང་པོ་ཆགས་འདུག་ད་ལྟ་ང་ཚོ་འདི་པར་འགྲོ་ལྟ་ཡིན་ན་རེད་ཅིག་སོ་སོ་གི་ཀེམ་ར་དེ་ཚུར་ཨོན་བྱས་ཡིན་ན་རེད། ག་རེ་བྱས་ན་ཕར་ཚུར་བཟོས་དེ་རང་ཧེང་ཞིག་ཆགས་འདུག་ཡང་ཁྱོད་ཚོ་ཡང་འདི་ལ་ཡང་གཟབ་གཟབ་བྱེད་རོགས་བྱེད་ར། འདི་ལ་ང་ལ་ད་ལྟ་ངའི་ཨའི་ཕོན་15པོ་རོ་ཉོ་རྒྱུ་འདི་ནང་ལོགས་ནས་ཨ་ནི་ དཀའ་ངལ་འདི་གསུམ་སྤྲད་སོང་ར། ཧེང་ཅིག་ཆགས་ཀྱི་འདུག་ཨ་ནི་ཅར་ཇི་བྱེད་ན་ཚ་བོ་ཆགས་ཀྱི་འདུག་ར། རྦད་ཚ་བོ་ཤུགས་ཆེན་པོ་ཆགས་ཀྱི་འདུག་ད་ཡིན་ན་ཚ་བོ་ཆགས་ཀྱི་འདུག་ད་ད་ལྟ་སི་ཊར་ཊིང་ནས་ཚ་བོ་ཏིས་ཆགས་ན་ད་རྗེས་ལ་རྙིང་པ་ཏིས་ཟླ་བ་བཞི་ལྔ་དྲུག་འགྲོ་ཆགས་ན་ད་ཚ་བོ་ཆགས་ཡིན་པ་གཏན་འཁེལ་ཚར་ར། ཚ་བོ་མང་པོ་ཆགས་ར། དབྱར་ཁ་ལ་ད་གནམ་གཤིས་ཀྱི་ཡང་ཕོན་ནམ་རྒྱུན་ཏིས་ཚ་བོ་ཆགས་ཀྱི་འདུག་འོ་འདི་ཚ་བོ་ཆགས་ཀྱི་འདུག་ར། ཨ་ནི་གསུམ་པ་དེ་ཧེང་ཆགས་ཀྱི་འདུག་འོ་འདི་རེད་ཤག་ར། ཨ་ནི་འདི་ལ་གཅིག་ག་རེ་ཡག་པོ་འདུག་ལབ་པ་ཡིན་ན། ཀེམ་ར་དེ་དཔེ་ཡག་པོ་འདུག་ཁྱོད་རང་གིས་བི་ཌི་ཡོ་ཀེམ་ར་རྒྱག་ཡིན་ན་རེད། གཅིག་པར་རྒྱག་ཡིན་ན་རེད། འདི་ཚོ་དཔེ་ཡག་པོ་རྒྱག་གི་འདུག་ར། དཔེ་ཡག་པོ་འཁྱེར་གྱི་འདུག་འདི་ག་ལ། ཨ་ནི་ཁྱོད་རང་གིས་འདི་བི་ཌི་ཡོ་རྒྱག་དུས་ཙམ་པ་ཕྱི་ལོགས་ལ་གཅིག་རྒྱུག་ཤར་འགྲོ་གློད་ནས་བི་ཌི་ཡོ་རྒྱག་ན་རེད། གཅིག་གོམ་པ་རྒྱག་གི་རྒྱག་རྒྱུག་ཤར་གོམ་པ་འགྲོ་རྒྱག་གི་རྒྱག་བི་ཌི་ཡོ་ང་ཚོ་སྤེལ་ཡོད་ད། ཡུ་ཊུབ་བཟོ་མཁན་དེ་ཚོ་སོ་སོ་ལམ་ཁ་འགྲོ་དུས་འདྲ་ཕྱིན་ནས་གོམ་པ་འགྲོ་རྒྱག་རྒྱག་བཟོས་ར། ད་འདི་བཟོས་དུས་འདི་བྱེད་ཀྱི་མི་འདུག་ག་རེ་འགུལ་སྐྱོད་ཤེག་བྱེད་ཀྱི་མི་འདུག་ཡ། ཤེག་འཁྱེར་གྱི་མི་འདུག་ཤེག་ཏིས་འཁྱེར་གྱི་འདུག་ད་ཡིན་ནའི་རྦད་ཤུགས་ཆེན་པོ་འདི་འདྲ་འཁྱེར་གྱི་མི་འདུག་འོ་འདི་ཡག་པོ་འདུག་འདི་ལྟ་སོ་འདུག་ར། ད་འདི་ལ་ལྟ་སོ་གཅིག་པོ་གཅིག་ཀེམ་ར་ཡག་པོ་འདུག་ཀེམ་ར་ད་ཁྲག་ཁྲག་རེད་ཤག་ཀེམ་ར་ཁྲག་ཁྲག་རེད། གཞན་དག་15་པྲོ་འདི་འདི་རེད་ཤག་ཧེང་ཆགས་འདུག་ཚ་བོ་ཆགས་འདུག་ཨ་ནི་སྒོར་མོ་ནི་1229་རེ་ཅིག་རེད་ཤག་ར། ཨ་ནི་འོ་འདི་གས་ཁྱོད་ཚོ་གི་ཨའི་ཕོན་15་ཉོས་ད་ལྟ་ཉོས་བཞིན་པ་དང་ཏིས་དེ་ཨ་ཚེ་ལ་ཏིས་དེ་ཨ་15་ཉོས་བཞིན་པ་དང་ཨ་ནི་རྗེས་ལ་ད་ད་ལྟ་ཉོས་ཀྱི་འཆར་གཞི་སྒྲིག་མཁན་ཡོད་པ་ཡིན་ན་ཏིས་དེ་དང་ཏིས་དེ་དང་འཆར་གཞི་སྒྲིག་མཁན་ཡོད་པ་ཡིན་ན་ཨ་འདི་ཁྱོད་ཚོ་གི་འདི་ལ་ངས་ཕན་ཐོགས་ན་བསམ་ནས་ངས་འདི་བརྙན་ཐུང་འདི་བཟོས་ཡིན། ཨ་ནི་ང་རང་འགྲོ་བྱས་ན་ཏིས་དེ་དང་ཀུ་ཅི་ཀུ་ཅི་ཏིས་དེ་ཨ། ང་རང་འགྲོ་བྱས་ན་ཨ་ནི་ངས་འདི་བྱས་ཡིན་པ་ག་རེ། ཡུ་ཊུབ་ནང་རི་བིའུ་ལྟ་ཡ་འགྲོ་ད་གུ་གལ་ནང་ལོགས་ལ་རི་བིའུ་འཚོལ་ཡ། ང་ཚོ་ཨའི་ཕོན་15་པྲོ་གི་རི་བིའུ་འདི་ཚོ་ཅེག་ལྟ་མེད་ཡ། ཁ་ཐུག་ཉོས་བཞག་ཡིན་པ། འོ་ནི་བྱས་ན་འདི་ཚོ་ལྟ་ཡ་དཔེ་གལ་ཆེན་པོ་རེད་དོ། ད་ལྟ་འདི་ཚང་མ་རི་བིའུ་ཚང་མ་འདུག་ཨ། བྱས་ཙང་ཁྱོད་ཚོ་གི་མ་ཉོས་སྔོན་ལ་འདི་ཚོ་ཡག་པོ་བྱས་ནས་ལྟ། ཨ་ནི་སོ་སོ་གི་ཉོས་ད་ར། ཨ་ནི་ག་འདྲ་འདུག་ལྟ། ད་ང་འགྲོ་ཡིན་ན་ཨ་འདྲ་འགྲོ་རེད་ཤག་ར། ད་ང་སང་ཉིན་འདི་ཨེ་པལ་སི་ཊོར་ལ་འདི་ལས་ཀ་འགྲོ་ཡིན་པ། འདི་ཚ་བོ་ཆགས་འདུག་ལབ་ནས་ཡ། ད་ཟླ་བ་གཅིག་ད་ལྟ་འགྲོ་རྒྱུ་ར། འོ་འདི་གི་ནི་ཡིན་ཕ་ལས་ཀ་འགྲོ་ཡ་ཡིན། ངས་ཁྱོད་ཚོ་ལ་ཕན་ཐོགས་ན་བསམ་ནས་ངས་བརྙན་ཐུང་འདི་བཟོས་ཡིན། ཁྱོད་ཚོ་ལ་ངས་ཕན་ཐོགས་པའི་རེ་བ་ཡོད། ཨ་ནི་ཡང་མི་དེ་ཚོ་གི་ཨའི་ཕོན་15་པྲོ་མེད་པ་བྱས་15་ཞིག་དང་འདི་ཡག་པོ་འདུག་ལབ་ཀྱི་འདུག་ར། འདི་ཡང་ཡག་པོ་འདུག་ལབ་རི་བིའུ་དང་ལྟ་ཡིན་པ་ཡག་པོ་འདུག་ལབ་བྲིས་ཤག་ར། འོ་འདི་ང་གལ་སྲིད་ཁོ་ཚོ་བརྗེ་པོ་རྒྱག་ན་ཨ་ནི་ང་15་དེ་ལེན་ཡིན་པ། པྲོ་དེ་ཕར་སྤྲད་ཡིན་པ། ད་བརྗེ་པོ་རྒྱག་གི་ཡོད་མེད་ངས་ཧ་གོ་མ་སོང་། ང་རང་ནི་པྲོ་དེ་ཉོས་ཡིན་པ། ཨོ་ད་ངའི་བརྙན་ཐུང་འདི་འདི་འདྲ་འགྲོ་བཞིན། ཨ་ནི་ངས་འདི་ཁྱོད་ཚོ་ཨའི་ཕོན་15་པྲོ་འདི་ཁྱོད་ཚོས་ད་ལྟ་མི་ཉོ་མཁན་ཉོ་འདོད་ཡོད་པ་དང་ཡང་མ་འོངས་པ་ལ་ཡང་འདི་ཉོ་ཡས་ཀྱི་འདོད་པ་ཡོད་རྒྱུ་དང་ཡང་མིན་ན་ད་ལྟ་སང་ཉིན་གནངས་ཉིན་ག་དུས་ཡིན་ན་འདི་ཉོ་ག་འགྲོ་མཁན་འདྲ་བོ་དང་ཡང་རྗེས་མ་དང་ཉོ་མཁན་ཡིན་པ་ཡིན་ན་ངས་འདི་ཁྱོད་ཚོ་ལ་ཕན་ཐོགས་ན་བསམ་ནས་ངས་འདི་བརྙན་ཐུང་འདི་བཟོས་ཡིན། ཁྱོད་ཚོ་གལ་སྲིད་འདི་ཉོ་ཡས་ན་ཡིན་གཅིག་མིན་གཅིག་ནི་ཨའི་ཕོན་15་པྲོ་15་མེག་སི་ཨ་ནི་15་ག་ཅིག་ཡུ་ཊུབ་ནང་ལ་ཡིན་ན་རེད། གུ་གལ་ནང་ཡིན་ན་རེད། ཁྱོད་ཚོ་གི་རི་བིའུ་ལྟ་ཡ་དཔེ་གལ་ཆེན་པོ་རེད་འདུག་ད་གཙོ་ཆེ་ཤོས་འོ་འདི་རེད་ཤག་ང་ཡིན་ན་རི་བིའུ་ཅིག་ལྟ་མེད་ཡ་ཁ་ཐུག་ཉོས་ཡིན་པ། ཨ་ནི་འོ་འདི་གི་ང་རང་ད་རེས་ག་ལེར་ད་སོ་སོ་ལ་བྱུང་རྒྱུ་འདི་ནི་ཁྱོད་ཚོ་ལ་ཕན་ཐོགས་ན་བསམ་འོ་འདི་གི་ལ་ཡིན། ད་འདི་ལ་གཙོ་བོ་རྡོག་རྡོག་དཀའ་ངལ་འདི་ཧེང་ཆགས་ཀྱི་འདུག་ཨ་ནི་ཚ་བོ་ཆགས་ཀྱི་འདུག་ར། ད་ལྟ་གསར་པ་ཉོས་ཚར་ནས་ཚ་བོ་ཆགས་ཀྱི་འདུག་ཨ་ནི་ཡག་པོ་ཡོད་མ་རེད། འདི་ལ་ན་ཚ་བོ་ཆགས་ཀྱི་འདུག་ཨ་ནི་འོ་དེ་འདྲ་རེད་ཤག་ར། ཨ་ནི་འོ་དེ་ཁྱོད་ཚོ་འདི་ག་ལ་ནེཊ་ཡག་པོ་སྤྱད་མི་འདུག་ད་དེ་ལ་ནེཊ་ད་ནེཊ་ཡག་པོ་སྤྱད་ལེ་མི་འདུག་ཡ། ནེཊ་5G་ལ་དུ་5G་ནི་5G་སྤྱད་རེད་མི་འདུག་ད་ཚང་མ་སྔོན་མ་ངའི་རྙིང་པ་དེ་4G་ར། 4G་ལ་རྦད་སྐྱོ་ལེ་འདུག་ཡ། ནེཊ་ཡག་པོ་ནེཊ་ཝོག་ཡག་པོ་སྤྱད་མི་འདུག་འོ་དེ་འདྲ་རེད། ཨ་ནི་ངས་དེ་ཁྱོད་ཚོ་ལ་ཕན་ཐོགས་ན་བསམ་སོང་། ཨ་ནི་ང་འདི་སང་ཉིན་བརྗེ་པོ་རྒྱག་འགྲོ་ཡིན། བརྗེ་པོ་རྒྱག་ར། ཨ་ནི་ངས་ཁོ་ཚོ་གི་ག་རེ་ལབ་གི་ཡོད་མེད་ད་ཁོ་ཚོ་བརྗེ་པོ་རྒྱག་ད་ག་ཁོ་རང་ཚོ་ཅིག་བྱེད་ཡོད་རྒྱུ་ར། ཨ་ནི་ཁོ་ཚོ་ག་རེ་བྱེད་ན་འོ་འདི་ཨ་ནི་ངས་ཁྱོད་ཚོ་ལ་གལ་སྲིད་དྲི་བ་འདྲ་བོ་དྲི་བ་འདྲ་བོ་ཡོད་པ་ཡིན་ན་ཨ་ནི་ངས་རྗེས་མ་བརྙན་ཐུང་ནང་ལོགས་ལ་ཨ་ནི་ལན་རྒྱག་ཆོག་ཡང་མིན་ན་ང་ལ་ཀོ་མེན་ཊི་བྲིས་བཞག་རོགས་ཞེས་དང་ངས་དེ་ལ་དུས་ཚོད་ཡོད་ན་ངས་དེ་ཀོ་མེན་ཊི་ལ་ལན་རྒྱག་གོ་དུས་ཚོད་མ་རག་པ་ཡིན་ན་ཨ་ནི་དགོངས་དག་ལབ་ཡིན། འོ་དེ་འདྲ་རེད། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་ངའི་བརྙན་ཐུང་འདི་ད་ལྟ་བར་དུ་མི་མང་པོ་གིས་ལྟད་མོ་ལྟ་ཤག་ཨ་ནི་འདི་ལ་སབ་སི་ཀ་རའིབ་བྱེད་མཁན་མང་པོ་འདུག་ཨ་ནི་ཚང་མ་ལ་ཐུགས་རྗེ་གནང་ལབ་ཡིན། ཨ་ནི་ང་རང་གི་བརྙན་ཐུང་ག་ལ་ད་དུས་ཚོད་རག་པ་ད་ངས་ད་བཟོས་ནས་ཨ་ནི་བླུགས་བཞག་ཡ། གཞན་དག་ད་ང་སྤུ་གུ་གསུམ་གྱི་ཨ་མ་ཅིག་རེད། ཨ་ནི་དུས་ཚོད་འདི་ཚོ་རག་ཡ་དཀའ་ལས་འདུག་ཨ། ཁ་ལག་བཟོས། སྤུ་གུ་ལྟ། སྤུ་གུ་ཕྲུ་གུ་འདི་སྒང་ལ་སྤུ་གུ་ཆུང་ཤོས་འདི་ཟླ་བ་3་སླེབས་འགྲོ་ཡོད་རེད་ཡ། ཨ་ནི་ཡང་ཆེ་ཡ་དེ་སློབ་གྲྭ་སྐྱེལ། ཆུང་བ་དེ་ཕར་སྐྱེལ་ཚུར་ལེན། ཁ་ལག་བཟོས། ད་ཨ་འདྲ་བྱེད་དེ་ར། ད་ནང་ཉི་མ་ཉིན་གང་ནང་ལས་ཀ་བྱེད་དེ་ར། ཨ་ནི་དུས་ཚོད་ཞེ་དྲག་རག་གི་མི་འདུག་ཨ་ནི་དུས་ཚོད་རག་པ་དེ་ང་རང་གི་ག་ལ་ད་སོ་སོ་གི་ཊ་རའི་བེ་སི་ཊི་བྱས་འདི་ན་བཟོས་ནས་བླུགས་བཞག་ཡོད་ར། ཨ་ནི་ད་ད་རིང་འདི་ན་ལ་ཨིན་ཇི་སྐད་ཏིས་མང་པོ་འགྲོ་ཡོད་ས་ར། ཨ་ནི་དགོངས་དག་ལབ་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་ཨའི་ཕོན་15་ཉོ་མཁན་གྱི་མི་དེ་ཚོ་ཡོད་པ་ན་ངེད་ཀྱི་ད་རིང་གི་བརྙན་ཐུང་འདི་ནས་ཁྱོད་ཚོ་ལ་ཕན་ཐོགས་པའི་རེ་བ་ཡོད། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ཐུགས་རྗེ་གནང་ལབ་ཡ། ཐུགས་རྗེ་གནང་། ལག་པ་ག་འདྲ་བྱུག་ཡ། ཡར་ལངས་ནས་ལབ་ད། ཡར་ལངས་ནས་ལབ། ཐུགས་རྗེ་གནང་ལབ་ཡ། ལག་པ་ག་འདྲ་བྱུག་ཐུགས་རྗེ་གནང་། ཐུགས་རྗེ་གནང་། ཚོགས་ཞུགས་བྱེད་རོགས་གནང་ལབ། ཚོགས་ཞུགས་བྱེད་རོགས་གནང་། ཡ་ད་ཚེ་ལ་མིག་ག་འདྲ་ལྟ་བར་མིག་ཅིག་ལྟ་ད་ཡ། ག་འདྲ་ལྟ་བར་ཡག་པོ་ཅིག་ལྟ་ད། མིག་འདི་འདྲ་ལྟ་ན་ག་རེ། མིག་འདི་འདྲ་ལྟ་ན་ག་རེ། ཨ་ཅག་ལ་ད་ཕར་ལྟ་ནས་ལབ། མིག་འདི་འདྲ་ལྟ་ན་ག་རེ། ཡག་པོ་མ་རེད། ཡག་པོ་མ་རེད། མིག་འདི་འདྲ་ལྟ་ན་ཡག་པོ་མ་རེད་ད། ཧ་གོ་སོང་། ཨོ་ཡ་ཨ་ནི་ཚང་མ་ལ་ཐུགས་རྗེ་གནང་། བཱའི་བཱའི། ཞྭ་མ།